This is my book. དེབ་དེ་ང་ཡི་རེད། This is my book. Whose birthday is it today? དེ་རིང་སུ་ཡི་སྐྱེས་སྐར་རེད། Whose birthday is today? གཉིས་ཆ་ལ་འགྲིག་གི་རེད། Today is འདི་ལ་the དགོས་རེད། The teacher's birthday. དེ་རིང་རྒན་ལགས་ཀྱི་སྐྱེས་སྐར་རེད། Today is the teacher's birthday. འདི་མིང་ཡིན་ན་ར། Mike's birthday གཅིག་པུ་ཅིག་ལ་འགྲིག་རེད་ར། ཡིན་ནའི་འདི་མིང་མ་ར་ལས་ཀ་ར་བྱས་ཙང་the འདྲ་བོ་ལབ་རེད། This is the teacher's birthday. This is the student's birthday. Whose house is this? ཁང་པ་དེ་སུ་ཡི་རེད་དྲིས་ཡོད་རེད། Whose house is this? This is Tsering's house. ཁང་པ་དེ་ཚེ་རིང་གི་རེད་ལབ་ཡོད་རེད། Whose permission is required? Whose permission is required? སུ་ཡི་ཆོག་མཆན་དགོས་རེད། Permission ལབ་ན་སུ་ཡི་འགྲིག་གི་རེད་ལབ་རེད་ཀྱི། སུ་ཡི་འགྲིག་གི་རེད། བྱེད་ཆོག་ཡ། དེ་ལ་ permission ལབ་ཡ་རེད། Required ལབ་ན་དགོས་ཡོད་རྒྱུ། བྱས་ཙང་ permission required བྱེད་བཅུག་པ་དགོས་རེད་ལབ་ཡོད་རེད། འདི་ལ་མིང་ཡིན་ན་ར་འདི་གཅིག་པུ་ཅིག་ལ་འགྲིག་གི་རེད། Mike's permission is required. ཡིན་ནའི་འདི་བྱས་ཁ་ཅིག་ར་གཅིག་པུ་ཅིག་ར་བྱས་ཙང་ the teacher's permission is required. The teacher's permission is required. རྒན་ལགས་ཀྱི་ཆོག་མཆན་དགོས་རེད། Whose letter did you receive? ཁྱེད་རང་ལ་ཡི་གེ་སུའི་འབྱོར་ཟེར་དྲིས་ཡོད་རེད། My father's letter. My father's letter. ངའི་པཱ་ལགས་ཀྱི་ཡི་གེ། What is your name? ཁྱེད་རང་གི་མིང་ག་རེ་རེད། My name is Tenzin. ངའི་མིང་བསྟན་འཛིན་རེད། What is that? འདི་ག་རེ་དྲིས་ཡོད་རེད། དེ་མོ་བཱའིལ་ལབ་ན་ཁ་པར་ལབ་ཡོད་ར། ཡིན་ནའི་ད་ཨ་རི་དང་ལུང་པ་ཨིན་ཇིའི་སྐད་ཆ་བཤད་རྒྱུ་གི་ལུང་པ་མང་པོ་ལ་མོ་བཱའིལ་ལབ་ཡོད་མ་རེད། ཕོན་ལབ་ཡོད་རེད་ཀྱི། སེལ་ཕོན་འདྲ་བོ་ལབ་ཡོད་རེད། བྱས་ཙང་ that is ནི་a དགོས་རེད། That is a phone. That is a cell phone. འདི་ཁ་པར་རེད་འདྲ་ལབ་ཡོད་རེད། What is the time? ལབ་ན་ཆུ་ཚོད་ག་ཚོད་རེད་དྲིས་ཡོད་རེད། ཡང་ཡང་དེ་ལ་the དགོས་རེད། The time is 9:30 a.m. The time is 9:30 a.m. ཆུ་ཚོད་9་དང་ཕྱེད་ཀ་རེད་ལབ་ཡོད་རེད། ཞོགས་ཀས་ལ། AM ལབ་ན་ཞོགས་ཀས་ཁ་ཅིག PM ལབ་ན་དགོང་དག་ཁ་ཅིག་རེད། ཉིན་གུང་གི་རྗེས་ལ། What is your address? ལབ་ན་ཁྱེད་རང་གི་ཁ་བྱང་ག་རེ་རེད་དྲིས། ནང་བསྡད་ས་ག་པར་ཡོད་རེད་དྲིས། What is your address? My address is 123 Street འདྲ་ཅིག་ག་རེ་ལབ་ནས་ས་ཆ་ག་པར་བསྡད་ཡོད་རེད་མིན་དྲིས། What do you want? ཁྱེད་རང་ག་རེ་དགོས་འདུག་ཨེ་དྲིས། ཁྱེད་རང་ག་རེ་དགོས་འདུག་ཨེ། དེ་ལ་ I want some help དྲིས་ཡོད་ན་ང་ལ་རོགས་པ་ཅིག་དགོས་འདུག་དྲིས། I want some help. དེ་ ལ་Where do you stay? དྲིས་ཀྱི་འདུག་ར། ཁྱེད་རང་ག་པར་བསྡད་ཡོད་རེད་དྲིས་ཡོད། Where do you stay? དྲིས་ཡོད། འདི་ལ་I stay at Dharamshala. ང་རྡ་རམ་ས་ལ་བསྡད་ཡོད་དྲིས་ཡོད་ལབ་ཡོད། Where is he? ལབ་ན་ཁོང་ག་པར་ལ་ཡོད་རེད་དྲིས་ཡོད། He is in school. He is in school. ཁོ་སློབ་གྲྭ་ལ་བསྡད་ཡོད་རེད། The Tibet World ལབ་ན། Where is Tibet? ལབ་ན་ཡོད། བོད་ག་པར་ལ་ཡོད་རེད་དྲིས། དེ་ལ་དྲི་སྟངས་བོད་འཛམ་གླིང་ག་པར་ཡོད་རེད་ལབ་ན། བོད་ས་ཆ་འདྲ་བོ་ལ་ཡོད་ཀྱི་ར། དེ་འདི་བོད་འཛམ་གླིང་ལབ་ན་བོད་གང་ས་ཆ་ལབ་ན་བོད་ག་པར་ལ་ཡོད་ལབ་ན། Where is Tibet? ལབ་ན་འགྲིག་རེད་ར། བོད་འཛམ་གླིང་ལ་ག་པར་ལ་ཡོད་ལབ་ན། Where is Tibet in the world? ལབ་ན་འགྲིག་རེད་ར། ཡིན་ནའི་བོད་ལབ་ན་འཛམ་གླིང་གཅིག་ལ་ཞུ་ཡོད་ར། བྱས་ཙང་Where is Tibet? ལབ་ན་འགྲིག་བོད་འཛམ་གླིང་ལོ་བསྟན་ཅན་ན་ཡོད། Tibet is at such a ཧ་གོ་མ་སོང་། དེ་ནོར་སྐྱོན་འདྲ་བོ་ཡིན་གྱི་རེད། དེ་ནས། ནས་བོད་ལབ་ན་ཧི་མ་ལ་ཡ་གི་ས་ཆ་ལ་ཡོད་ར། རི་མཐོ་ས་ལ། བྱས་ཙང་Tibet is in the Himalayas འདྲ་ལབ་ན་འགྲིག་རེད། Where is your house? ལབ་ན་ཁྱེད་རང་གི་ཁང་པ་ག་པར་ཡོད་རེད། ཁྱེད་རང་གི་ནང་ག་པར་ཡོད་རེད་དྲིས་ཡོད། འདི་ལ་My house is near Tibet འདྲ་བོ་བྲིས་ན། ངའི་ནང་ངའི་ཁང་པ་བོད་རྩ་ལ་ཡོད་རེད་ལབ་བྲིས། Where are you going? ལབ་ན་ཁྱེད་རང་ག་པར་འགྲོ་ཡོད་རེད་དྲིས་ཡོད། Where are you going? I am going to